གངས་རི་ར་བས་བསྐོར་བའི་ལྗོངས་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འོ་ལགས་སོ། དེ་ནས་ད་ལམ་དཀར་ནང་ན་བཞུགས་པའི་ལམ་དཀར་གྱི་ཚོགས་གཙོ། སྐད་དོད་གཙོ་བོ་གྱུར་པའི་དེ་ནས་རྣམ་པ་ལྷན་རྒྱས་ཚང་མ་ལ་ད་དེ་རིང་ལོ་གསར་གྱི་འདིའི་བོད་ལོ་གི་29། གཟའ་ལྷག་པ་གི་ཉིན་མོ་འདི་ལ་རྣམ་པ་ལྷན་རྒྱས་ལ་ནི་འཚམས་འདྲི། དམིགས་བསལ་གྱི་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་ནས་ད་ཁ་སང་ངོ་མ་གི་ང་ཚོ་ད་ནི་པ་ལས་གི་ཅིག་མི་རིགས་ཅིག་ཡོད་དེ་ཚོ་ཅིག་རིམ་པས་རིམ་པས་ད་ཅིག་བཤད་གི་ཡོད་རེད། དེ་ཚོ་མུ་མཐུད་ནས་ད་དེ་རིང་མི་དགོས་ཟེར་ཡ་དེའི་སྐོར་ནས་ངས་རྣམ་པ་ལྷན་རྒྱས་ལ་ཡ་ཅིག་འོ་ཞུ་ཆོག་མ་ཞུ་ཞུ་ཡ་ཡིན། དེ་ནས་ད་མི་དགོས་ཟེར་ཡ་གི་ཟེར་ཡ་དེ་ང་ཚོ་ནེ་པ་ལི་གི་ད་ཕ་གི་ཧི་མ་ལ་ཡ་གི་ད་རི་གི་རྒྱུད་ལ་གནས་ཡོད་པའི་འོ་དེ་འདྲའི་གི་མི་རིགས་ཅིག་རེད་ཤག་ད་གང་ལྟར་ཁོ་རང་ཚོ་བོད་ཀྱི་ས་ཆ་ཡིན་པ་ཡིན་ན་ད་དར་གོས་ཅིག་འབྲོང་པ་བཙོང་ཟེར་གི་ཡོད། ད་རྒྱ་སྐད་ཀྱི་འབྲོང་པ་བཤས་ཟེར་གི་ཡོད། ད་དེ་གི་ཅིག་ས་མཚམས་ཡར་མར་འགྲོ་དུས་དེ་ཚོ་ལ་ཁེལ་གི་ཡོད་ནི། དེ་ནས་ཚུར་ནེ་པ་ལི་གི་ས་ཐོག་འོང་ན་ད་མི་དགོས་ཟེར་ཡ་དེ་གི་ས་ཆ་དེ་ལ་ཐུག་གི་ཡོད་ནི། འོ་དེ་འདྲའི་གི་དེ་ནས་འོ་མི་རིགས་ཅིག་རེད་ཤག་དེ་ནས་ད་གང་ལྟར་མི་དགོས་ཟེར་ཡ་འདི་ད་ནེ་པ་ལི་གི་སྲིད་བྱུས་འདྲ་བོ་བྱས་པ་ཡིན་ན་ཁོ་རང་ཚོ་ད་མོང་ག་ལི་ནི་ཅིག་ཟེར་གི་འདུག་ནེ་པ་ལི་སྐད་ལ། འདི་བྱས་ནས་གང་ལྟར་ཁོ་རང་ཚོ་ད་ཅིག་མི་རིགས་གཞན་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་པའི་ད་འོ་གནས་སྟངས་དེ་འདྲ་ཅིག་རེད། ད་ཡིན་ན་ཡང་ཁོ་རང་ཚོ་གི་དེ་ནས་ལོ་རྒྱུས་ལ་མར་ཅིག་ལྟ་ཡོང་པ་ཡིན་ན། ད་ཁོ་རང་ཚོ་ག་རེ་ཟེར་ན་ངོ་མ་ཨ་ནི་ཞང་ཞུང་གི་ཁོངས་སུ་གཏོགས་པ་ཡིན། ཁོངས་གཏོགས་ཡིན། ད་ཞང་ཞུང་གི་དེ་ནས་ག་རེ་ཟེར་དགོས་རེད། ད་བྱུ་རུ་ཅན་གྱི་དེ་ནས་རྒྱལ་པོ་18་ཟེར་གྱི་ཡོད་རེད་བ། བྱུ་རུ་མ་རེད། ད་བྱ་རུ་ཅན་གྱི་དེ་ནས་ད་རྒྱལ་པོ་18་ཅིག་བྱུང་བ་དེའི་སྐབས་ཐོག་དེ་ལ་ཨ་ནི་མངའ་རིས་ཐམས་ཅད་དེ་དེ་ནས་ག་རེ་ཟེར་དགོས་རེད། ད་ཞང་ཞུང་གིས་བཟུང་བསྡད་རེད་ཟེར། འོ་དེ་བྱས་ཡོང་དུས་ནི་མི་དགོས་ཟེར་ཡ་དེ་བ་ནི་གང་ལྟར་དེའི་སྐབས་ཐོག་ལ་ཨ་ནི་ད་ཞང་ཞུང་ཟེར་ཡ་དེ་གི་ཁོངས་སུ་གཏོགས་ཀྱི་ཡོད་རེད་ཟེར། དེ་མ་ཡིན་པའི་ད་ཁོ་རང་ཚོ་གི་གནའ་ངོ་མའི་ཨ་ནི་ག་རེ་ཟེར་དགོས་རེད། ད་རིག་གཞུང་ཟེར་དགོས་ར། ཆོས་དང་དེ་ཚོ་ཆ་ཚང་ཨ་ནི་ཞང་ཞུང་དང་འབྲེལ་བ་ཡོད་པ་འོ་དེ་འདྲ་ཡིན་ཟེར་ནས་ནི་ཁོ་རང་ཚོ་གི་ད་མི་ཆ་ཚང་གི་ཁ་ནས་དེ་ནི་ཁ་གཅིག་གྲགས་རེད། ཨ་ནི་དེ་གི་རྗེས་དེ་ལ་ད་ཁོ་རང་ཚོ་གི་རྒྱལ་པོ་འདི་སྲོང་བཙན་སྒམ་པོ་གི་སྐབས་ལ་དེ་ནས་ད་ཞང་ཞུང་གི་ལུགས་མི་སྐྱ་ཟེར་ཡ་དེ་པ་རྒྱལ་པོ་དེ་དེ་ནས་ཁོ་རང་གི་འདི་མངའ་འོག་ལ་བཅུག་དེ་བྱས་ཡོང་དུས་ད་མངའ་རིས་སྐོར་གསུམ་གི་ནང་ལོགས་ན་ཡོད་པའི་དེ་ནས་ད་ཞང་ཞུང་གི་ཁོངས་གཏོགས་ཆ་ཚང་དེ་ཚོ་ད་ང་རང་ཚོ་གི་དུས་དེ་བཙན་པོའི་རྒྱལ་རབས་ཀྱི་ད་བཙན་པོའི་རྒྱལ་པོ་གི་དེ་ནས་འོག་ལ་བཅུག་ཡོང་པའི་སྐབས་ཐོག་ནས་འགོ་བཙུགས་ནས་ད་ཁོ་རང་ཚོ་ཡང་ཅིག་བཙན་པོ་གི་འདིའི་རྒྱལ་འབངས་འདྲ་བོ་བྱས། དེ་ནས་བཟུང་ནས་ག་ལེ་ག་ལེ་ཁོ་རང་ཚོ་ད་ནང་པ་སངས་རྒྱས་ཀྱི་ཆོས་ལུགས་དེ་དར་ཡག་གི་འགོ་བཙུགས་པ་རེད། འོ་དེ་འདྲ་ཁོ་རང་ཚོ་ད་དེ་འདྲ་ཟེར་གི་འདུག་དེ་ནས་ད་མི་དགོས་ཟེར་ཡ་དེ་ག་རེ་ཟེར་དགོས་རེད། ད་ཁོ་རང་ཚོ་གི་མི་དགོས་ཟེར་ཡ་དེ་གི་ད་མིང་དེ་ཁོ་རང་ཚོ་ད་ང་རང་ཚོ་བོད་པ་ཡིན་དུས་ཙམ་པ་ལ་ཁོ་རང་ཚོ་ལ་མི་དགོན་པ་ཟེར་གི་རེད། དེ་ནས་ཁོ་རང་ཚོ་ཡིན་ན་མི་དགོན་པ་ཟེར་གི་རེད། དེ་ནས་མི་དགོན་པ་ཟེར་ན་དེ་གི་ག་རེ་ཟེར་དགོས་རེད་ཟེར་དུས་དེ་ནས་སུ་གཅིག་ལ་ཡང་བཤད་ཡ་མི་འདུག་ད་མི་དགོན་ཟེར་དུས་ཙམ་པ་ལ་མང་ཆེ་བ་གིས་ག་རེ་ཟེར་གི་འདུག་ཟེར་ཙམ་པ་ལ། དེ་ནས་ཁོ་རང་ཚོ་ས་ཆ་དེ་ལ་མོམ་ཟེར་གྱི་ཡོད་རེད། ས་ཆ་དེ་གི་མིང་ལ་མོམ་ཟེར་གི་རེད། ད་དེ་བ་ནས་བསྡད་མཁན་གྱི་མི་ལ་ནི་དེ་ནས་མོམ་པ་ཟེར། མི་དགོན་པ་ཟེར། དེ་འདྲའི་ཐོགས་པ་རེད་ཟེར་མཁན་ཡང་ཅིག་འདུག་ཡང་ཁ་ཤས་ཀྱིས་བཤད་ན་དེ་ཞང་ཞུང་གི་སྐད་ཡིན་ས་རེད་ཟེར། མོམ་ཟེར་ཡ་དེ་ལ་ཁོ་རང་ཚོ་གི་ད་སྐད་ཀྱི་སྒང་ནས་རྒྱུ་མཚན་གང་ཡིན་པ་ཁོ་རང་ཚོ་ཧ་གོ་གི་མི་འདུག་ཟེར། ཞང་ཞུང་གི་སྐད་འདྲ་ཅིག་ཡིན་ས་རེད་ཟེར་མཁན་ད་དེ་འདྲའི། འོ་དེ་ནས་ཡང་ཅིག་ད་ལོ་རྒྱུས་དེ་ཙམ་ཤེས་མཁན་དེ་ཚོ་གིས་འོ་དེ་འདྲ་ཟེར་མཁན་ཡང་འདུག་ཟེར་ཡ་ད། འོ་དེ་ཙམ་ཙམ་མ་གཏོགས་དེ་ནས་ད་མི་དགོན་པ་དེ། མི་དགོན་ཟེར་ཡ་དེ་དང་མོམ་ཟེར་ཡ་དེ་གི་དེ་ནས་ད་ཅིག་ཐ་སྙད་དེ་གི་ཡོང་ཁུངས་དང་དེ་ནས་ཐ་སྙད་དེ་གི་གོ་དོན། འོ་དེ་ཚོ་ལ་དེ་ནས་འགྲེལ་བཤད་ཅིག་ཁུངས་ཆོད་ངེས་ཅིག་དང་དེ་ནས་རྒྱུ་མཚན་ཡོད་པ་ཅིག་མི་འདུག་ཞེས་འོ་དེ་ཡིན། ད་ཡིན་ན་ཡང་མི་དགོན་ཟེར་ཡ་དེ་གི་ད་དེ་ན་གནས་པའི་དེ་ནས་ས་ཆ་དེ་གི་མི་དེ་ཚོ་ཚང་མ་ད་མང་ཆེ་ཤོས་ཀྱིས་ཁོ་རང་ཚོ་གི་ད་ག་རེ་ཟེར་བ་རེད། ད་དེང་སང་གི་རྩིས་གཞི་འདྲ་བོ་བྱས་ན་ཁོང་ཚོ་ཚོང་པ་རེད། མང་ཆེ་བ་ཚོང་རྒྱབ་མཁན་རེད། དེ་བྱས་ཏེ་དེ་ནས་ད་གང་ལྟར་ཁོ་རང་ཚོ་གི་མི་རིགས་གཅིག་བྱས་པ་ན་ད་མི་རིགས་དེ་དེ་ནས་ད་ཁོ་རང་ཚོ་འདི་ནས་ག་རེ་ཟེར་བ་རེད། ད་ཞང་ཞུང་གི་སྐབས་ཐོག་དེ་ལ་ད་ཞང་ཞུང་ཁོངས་སུ་གཏོགས་པ་ལ་ད་ང་རང་ཚོ་བོད་ཀྱི་རིགས་རྒྱུད་ཟེར་ན་འགྲིག་གི་རེད། ད་ཞང་ཞུང་གི་རིགས་རྒྱུད་ཟེར་ན་འགྲིག་གི་རེད། ཧི་མ་ལ་ཡ་གི་མི་རིགས་ཟེར་ན་འགྲིག་གི་རེད། འདི་ད་ག་རང་ཡིན་ཟེར་ནས་ཁོ་རང་ཚོ་ད་དེ་ལོ་རྒྱུས་ཅིག་ཐ་ར་ཐོ་རེ་བཤད་ཡ་དེ་འདྲ་འདུག་དེ་མ་ཡིན་པའི་ད་མུ་གུམ་ཟེར་ཡ་དེ་གི་མི་རིགས་དེ། དེ་ནས་ཅིག་ཕྱོགས་གཞན་པ་ནས་ཡོང་རྒྱུ་འདྲ་བོ་དེ་འདྲ་རྩ་བ་ཉིད་ནས་མིན་ཟེར། ཁོ་རང་ཚོ་གནའ་སྔོན་མ་ནས་ཁོ་རང་ཚོ་ས་ཆ་དེ་ན་གནས་ཡོད་མཁན་གྱི་ཧི་མ་ལ་ཡའི་མི་རིགས་ས་སྐྱེས་རྡོ་སྐྱེས་ཀྱི་མི་རིགས་ཅིག་ཡིན་ཟེར། དེ་བྱས་ཏེ་ཁོ་རང་ཚོ་མི་རིགས་ཡིན་ན་ཡང་ཧི་མ་ལ་ཡ་གི་ནི་མི་རིགས་རང་ཡིན་ཟེར་ནས་ཁོ་རང་ཚོ་དེ་འདྲ་ཟེར་གྱི་འདུག་དེ་ནས་དེ་མ་ཡིན་པའི་ད་ཁོ་རང་ཚོ་ཅིག་རུས་དེ་འདྲ་ཡང་ཅིག་མང་པོ་ཅིག་བགྲངས་ཡ་འདུག་ད་ག་རེ་ཟེར་བ་རེད། ཁོང་ཚོ་རུས་ཟེར་གི་མི་འདུག་ད་ཅིག་ཆོ་འབྲང་ཡིན་ན་ཅིག་ཟེར་གི་འདུག་ཆོ་འབྲང་འདྲ་བོ་དེ་ཆོས་གྲྭ་ཟེར་ཡ་ཡོད་རེད་ཟེར། གྲྭ་པ་ཟེར་ཡ་ཡོད་རེད་ཟེར། ཨལ་ཆེན་ཟེར་ཡ་ཡོད་རེད་ཟེར། ཐུ་བ་ཟེར་ཡ། དེ་ནས་ཁ་མིན། དེ་ནས་དཀོན་གཙང་པ། དེ་ནས་དྲུག་ཏི། དེ་ནས་གཙོ་བོ། དེ་ནས་རོགས་ར། དེ་ནས་བཙན་ལྷ། དེ་ནས་མཚོ་ཕུར། དེ་ནས་ཡང་ས་སྐྱ་གི་ཕྱོགས་ནས་ཡོང་པ་ཡིན། ཁོང་ཚོ་ཚོ་བ་ཁ་ཤས་ཡོད་ཟེར། སོག་པ་ཟེར་ཡ་དང་ཤལ་ཚ་ཟེར་ཡ་དང་ཆང་མ་ཟེར་ཡ་དང་མགར་བ་ཟེར་ཡ་དེ་འདྲས་ཀྱི་འོ་དེ་འདྲས་ཀྱི་རིགས་ཡང་ཁོ་རང་ཚོ་ལ་དེ་ནས་ཡོད་རེད་ཟེར། དེ་མ་ཡིན་པའི་ད་ཁོ་རང་ཚོ་གི་ཅིག་ཡང་མངའ་རིས་ནས་ཡོང་རྒྱུ་གི་དེ་ནས་སྤྲེའུ་ཟེར་ཡ་དང་ཁྱུང་པོ་ཟེར་ཡ་དང་འབྲོག་པ་ཟེར་ཡ་དང་ས་སྐྱ་ཟེར་ཡ་ད་དེ་འདྲས་ཀྱི་ཅིག་སོག་པོ་ལ་སོགས་པ་དེ་འདྲས་ཀྱི་ཡང་ཅིག་ཁོ་རང་ཚོ་མི་རིགས་ཅིག་ད་མང་པོ་ཅིག་མི་རིགས་ཟེར་ན་ད་ང་དེ་འདྲས་ཀྱི་ཅིག་ད་རིགས་ཡོད་རྒྱུ་ད་གྲོང་པ་ཅིག་གྲོང་པ་ཅིག་གི་ནང་ལ་ཁོ་རང་ཚོ་ལ་ད་ཅིག་སོ་སོ་གི་རུས་ཟེར་བ་ར་རུས་དེ་འདྲ་ཡང་མང་པོ་ཡོད་མཁན་དེ་འདྲས་ཀྱི་མི་རིགས་ཅིག་རེད་ཤག་དེ་ཅིག་དེ་ད་གང་ལྟར་ཁོ་རང་ཚོ་གི་ད་མི་རིགས་དེ་དེ་ནས་ད་ང་ཚོ་ད་དེང་སང་ང་ཚོ་བོད་ཀྱི་མི་རིགས་ཡིན་ཟེར་བ་ཡིན་ན་དེ་ཙམ་ཅིག་བཤད་མ་བདེ་བ་ཉན་མ་བདེ་བ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། དེ་བྱས་ཏེ་ད་གང་ལྟར་ང་རང་ཚོ་ཧི་མ་ལ་ཡ་གི་མི་རིགས་རང་ཡིན་ཟེར་ནས་ད་ཁོ་རང་ཚོ་གི་མི་ཆ་ཚང་ད་ག་རང་རེད། ཁ་གཅིག་གྲགས་རེད། འོ་དེ་བྱས་ཏེ་དེ་ནས་ད་ཁོ་རང་ཚོ་མུ་གུམ་དེ་ད་ཡ་རྩེ་རྒྱལ་པོ་དང་འབྲེལ་བ་ཡོད་རེད། ང་རང་ཚོ་ཡ་རྩེ་རྒྱལ་པོ་ཟེར་ཡ་ཅིག་མངའ་རིས་ཆོས་རྗེ་གི་སྐབས་ཐོག་དེ་ལ། དེ་ནས་མངའ་རིས་ཆོས་རྗེ་གི་ད་རྒྱལ་སྲས་གཅིག་ཚུར་ཡ་རྩེ་ཟེར་ཡ་དེ་ལ་ཡོང་ནས་ནེ་པ་ལི་གི་ས་ཆ་འདིར། འདིར་ཡོང་ནས་འདི་ནས་དབང་བསྒྱུར་ནས་ད་ནེ་པ་ལི་གི་ས་ཆ་མང་པོ་ཅིག་ཁོ་རང་གི་དབང་བསྒྱུར་དེ་རེད། འོ་དེའི་སྐབས་ཐོག་ལ་ཡང་ཁོ་རང་ཚོ་ཐག་ཉེ་པོ་རེད། ཐག་ཉེ་པོ་ཡིན་དུས་ད་ཁོ་རང་ཚོ་ཡར་མར་ཡང་འབྲེལ་བ་དེ་ཙམ་ཙམ་ཤུགས་ཆེན་པོ་བྱས། འོ་འདུག་སེ་བྱས་ནས་ནི་ཁོ་རང་ཚོ་ད་ཅིག་མི་རིགས་དེ་འཚོ་བསྡད་མཁན་དེ་འདྲས་ཅིག་རེད་ཞེས། འོ་དེ་ནས་ད་མུ་གུམ་ཁོ་རང་ཚོ་གི་ཆོས་ལུགས་དེ་ཡིན་པ་ཡིན་ན། ད་ཁོ་རང་ཚོ་རྙིང་མ་དེ་ཡང་ཤུགས་ཆེན་པོ་འདུག་དེ་ནས་འདི་ཡང་འདུག་ཁོ་རང་ཚོ་ད་བཀའ་བརྒྱུད། འབྲི་གུང་བཀའ་བརྒྱུད་དེ་ཡང་གནའ་སྔོན་མ་ད་ཁོང་ཚོ་འབྲི་གུང་བཀའ་བརྒྱུད་དེ་ཤུགས་ཆེན་པོ་རེད་ཤག་དེའི་གཞུག་གུ་དེ་ལ་ས་སྐྱ་ཡང་འདུག་དེའི་གཞུག་གུ་དེ་ལ་དེ་ནས་རྙིང་མ་ཡང་འདུག་འོ་དེ་བྱས་ཏེ་ད་གང་ལྟར་ཆོས་ད་ཁོ་རང་ཚོ་ཆོས་དེ་དེ་ནས་ད་ད་ག་རང་རེད། ནང་པ་སངས་རྒྱས་ཀྱི་ཆོས་རེད། གནའ་སྔོན་མ་ཁོ་རང་ཚོ་ད་བོན་པོ་ཡིན་ཟེར་ནས། བོན་པོ་ཟེར་ནས་ད་ཞང་ཞུང་གི་ཁོངས་སུ་གཏོགས་པ་ཡིན། ད་ཅིག་ཆོས་དང་དེ་ནས་རིག་གཞུང་ཆ་ཚང་ད་ག་རང་ཡིན་ཟེར། འོ་ད་དེང་སང་ཡིན་པ་ཡིན་ན་ད་ནང་པ་སངས་རྒྱས་ཆགས་ཚར་རེད་ཟེར་ནས་ཁོ་རང་ཚོ་ད་ནང་པ་སངས་རྒྱས་ཀྱི་དེ་ནས་ཆོས་བྱེད་མཁན་མང་པོ་འདུག་ད་ཁ་སང་དེ་རིང་གི་གནས་སྟངས་གི་སྒང་ནས་སྐད་ཆ་བཤད་པ་ན་ཁོ་རང་ཚོ་ས་ཆ་དེ་ལ་དེ་ནས་འདི་རྙིང་མ་དེ་ཤུགས་ཆེན་པོ་རེད་འདུག་ད་བཀའ་བརྒྱུད་ཡང་དེ་དེ་ཟེར་ཡོད་ས་རེད་མ་གཏོགས་ཤུགས་ཆེན་པོ་དེ་འདྲ་མི་འདུག་འོ་དེ་འདྲ་རེད། ད་ཁོ་རང་ཚོ་དེ་ནས་ད་ཁོ་རང་ཚོ་གི་ལུང་པ་ན་ཡིན་གྱི་དགོན་པ་ཆ་ང་ཆུང་ང་དེ་འདྲ་ཡང་མང་པོ་ཡོད་རེད། ཁོ་རང་ཚོ་གི་ས་ཆ་དེ་ད་ཅིག་ཞང་ཞུང་གི་སྐབས་ཐོག་ན་དེ་བོན་པོ་གི་དཔེ་མི་སྲིད་པའི་དེ་ནས་གནས་རི་རྩ་ཆེན་པོ་ཅིག་རྩ་ཆེན་པོ་ཁ་ཤས་ཅིག་ཡོད་པ་དེའི་ནང་ལོགས་ནས་དེ་གཅིག་དེ་མུ་གུམ་ཁོ་རང་ཚོ་ལ་འཁེལ་གི་ཡོད་ཟེར་ནས་ཁོ་རང་ཚོ་དེ་ཟེར་གི་འདུག་འོ་ད་ཡིན་ན་ཡང་དེང་སང་ད་ནང་ཁོང་ཚོ་ནང་པ་ཆགས་ཡོང་བ། ནང་པ་ཆགས་དེ་ད་ཁོ་རང་ཚོ་ལ་ད་ཁོ་རང་ཚོ་ལུང་པ་དེ་ན་ནང་པ་གི་དགོན་པ་འདྲ་བོ་དེ་འདྲས་ད་ས་དགེ་ལུགས་པ་ད་ཡོད་མ་རེད། ད་རྙིང་མ་བཀའ་བརྒྱུད་ཀྱི་དགོན་པ་འདྲ་ཆ་ང་ཆུང་དགོན་པ་རྙིང་པ་དེ་འདྲ་ཡིན་འདུག་དེ་མ་ཡིན་པའི་ད་དེང་སང་གསར་དུ་བཏབ་པའི་དགོན་པ་དེ་འདྲ་ཡང་ཁོ་རང་ཚོ་ལ་འདུག་ཟེར། འོ་དེ་ཡིན། ད་དེ་མ་ཡིན་པའི་ཁོ་རང་ཚོ་ད་གྲྭ་པ་བྱས་ནས་ནང་པ་སངས་རྒྱས་ཀྱི་ཆོས་སྦྱང་མཁན་གྱི་ད་ཅིག་དེ་འདྲའི་གི་གྲྭ་པ་ཡང་ད་བལ་ཡུལ་དང་དེ་ནས་རྒྱ་གར་དེ་ཚོ་ན་མང་པོ་ཅིག་ཡོད་མཁན་གྱི་གནས་སྟངས་དེ་འདྲ་ཅིག་རེད་ཤག་ད་དེ་ནས་མུ་གུམ་པ་གི་དེ་ནས་སྐད་ཟེར་དགོས་ར། ད་ཡི་གེ་ད་གཅིག་པ་རེད། ང་ཚོ་ཡི་གེ་གཅིག་པ་རེད། སྐད་དེ། དེ་ནས་ད་འོམ་ལ་དེ་ལ་སྟོད་སྨད་གཉིས་ཡོད་རེད། ད་འོམ་ལ་གི་སྐད་དང་དེ་ནས་མུ་གུ་གི་སྐད་དེ་ད་དེ་ཚོ་ཡར་མར་ཅིག་འདྲེས་དེ་གཉིས་འདྲ་བོ་ཡིན་པ། འོ་དེ་འདྲས་ཅིག་རེད་ཤག་ད་དེའི་སྐད་དེ་ང་རང་ཚོ་ད་སྐད་དེ་ཐག་ཉེ་ཕྱོགས་ཀྱི་སྒང་ནས་སྐད་ཆ་བཤད་པ་ན་ང་རང་ཚོ་མངའ་རིས་ཀྱི་སྐད་དང་ཁོ་ཐག་ཉེ་པོ་ཡོད་པ། བོད་སྐད་དེ་བོད་སྐད་ཡིན་པ་གཞིར་བཞག་གི་སྒང་ནས་ནི་མངའ་རིས་སྐད་དང་ཐག་ཉེ་པོ་ཡོད་པ། དེ་འདྲས་རེད་ཤག་ད་དེ་ཁོང་ཚོ་བརྡ་རྙིང་པ་གི་ནང་ལོགས་ན་ཡང་ཨ་མདོ་གི་སྐད་ཡིན། བརྡ་རྙིང་པ་ད་ཨ་མདོ་གི་སྐད་དེ་ཁ་ཤས་བརྡ་རྙིང་པ་ཡོད་ར། དེ་ཁོང་རང་ཚོ་དེའི་ནང་ལོགས་ན་ནི་བརྡ་རྙིང་པ་དེ་ཚོ་ཡང་ཕར་ཚུར་འདྲ་བོ་ཡོད་པ། འོ་ད་དེ་འདྲའི་བོད་སྐད་ཡིན་པ་དེ་འདྲའི་སྐད་བཤད་མཁན་གྱི་མི་རིགས་དེ་འདྲ་ཅིག་རེད་ཤག་ཟེར། འོ་དེ་ཡིན། དེ་ནས་ད་མུ་གུམ་པ་ཟེར་ཁོ་རང་ཚོ་གི་འཚོ་ཐབས་དེ་དེ་ནས་ཞིང་ལས་ཡིན་ཟེར་ནས་ཁོང་ཚོ་ལོ་རྒྱུས་ལ་དེ་འདྲ་བྲིས་བཞག་འདུག་ཞིང་ལས་ཞིང་ཁ་གི་ལས་ཀ་བྱེད་ཡིན་ཟེར་གྱི་འདུག་དེ་ད་ཁོང་ཚོ་ཞིང་ཁ་དེ་ད། ད་ཅིག་དེ་སུ་མ་ཤེས་ཅིག་ཞིང་ཁ་ཅིག་རྒྱ་ཆེན་པོ་དེ་འདྲའི་མུ་གུ་གི་ས་ཆ་ལ་ཡོད་མ་རེད། ཡང་བོད་པ་གི་ཅིག་བོད་ཁ་ཤས་ཀྱི་ཡང་ཅིག་ལོ་རྒྱུས་ཤེས་མཁན་ཁ་ཤས་ཀྱིས་བཤད་ན་མུ་གུམ་དེ་ཡང་སྒྲུང་ཟིག་ག་དེ་ཟིག་ཅིག་ག་རེ་ཟེར་བ་རེད། ད་མ་བདེ་བ་ཅིག་ཡོད་རེད། ཁོང་ཚོ་ཁོང་ཁྲོ་ཟ་བའི་སྒྲུང་འདྲ་བོ་དེ་འདྲས་ཅིག་འདུག་ད་དུ་དེ་རིང་མ་བཤད་པ་ཅིག་རེད། ཨ་ནི། ད་ཁོ་རང་ཚོ་གི་ད་ཞིང་ལས་བྱེད་གྲྭ་ཡོད་མ། ཁོང་ཚོ་ཁོ་རང་ཚོ་གི་ས་ཆ་དེ་ལ་དེ་ནི་ས་ཆ་མཐོ་པོ་བྱས། དེ་ནི་ས་ཆ་དེ་ཡང་རྫ་རི་བྲག་རི་འདྲ་བོ་དེ་ནི་མང་པོ་ཡོད་པ་བྱས། དེ་བྱས་ནས་ཞིང་ཁ་ད་ཅིག་ནས་འདྲ་བོ་དེ་ཚོ་ཡོང་དགོས་པ་བྱས་རེད། ད་ས་ཆ་མཐོ་ས་ན་སྐྱེས་པའི་དེ་ནི་སྔོ་ཚལ་གྱི་རིགས་ས་ཆ་མཐོ་ས་ན་སྐྱེས་པ་དེ་ཚོ་ཁ་ཤས་ཅིག་སྐྱེ་གི་ཡོད་ས་རེད། དེ་མ་གཞི་ཁོ་རང་ཚོ་ད་ས་ཆ་དེ་ལ་འབྲུ་རིགས་ཀྱི་ཐོན་ཁུངས་ཡག་པོ་ཡོད་མཁན། ཞིང་ལས་ཀྱི་ལས་ཀ་བྱས་ནས་འཚོ་བ་ལ་ཁུངས་འཁྱོལ་བ་འདྲ་བོ་དེ་འདྲས་མི་འདུག་ཞུ་བ་དེ་ཡིན། དེ་ནས་ད་ཁོ་རང་ཚོ་གི་འཚོ་ཐབས་ཡིན་དུས་ཙམ་པ་ལ་མང་ཆེ་བ་གི་ཚོང་རྒྱག་གི་འདུག་མང་ཆེ་བ་ཚོང་པ་རེད། ཚོང་བརྒྱབ་ནས་ད་གང་ལྟར་ཁོ་རང་ཚོ་ཚོང་དེ་འཇོན་ན་མ་འཇོན་ན་ད་ཅིག་ཚོང་བརྒྱབ་ནས་དེ་ནས་འཚོ་བ་སྐྱེལ་མཁན་དེ་འདྲས་རེད་ཟེར། ད་དབྱར་རྩྭ་དགུན་འབུ་གི་ཚོང་ཡིན་ན་ཁོ་རང་ཚོ་རྒྱག་གི་ཡོད་རེད། ཟས་ཀྱི་ཚོང་ཡིན་ན་རྒྱག་གི་ཡོད་རེད། ད་ང་རང་ཚོ་སྔོ་སྨན་གྱི་རིགས། སྨན་སྣ་གི་རིགས་འདྲ་མི་འདྲ་ཡོད་རེད། ད་དེ་གི་ཧི་མ་ལ་ཡ་གི་རི་རྒྱུད་ལ་དེ་ཚོ་གི་ཚོང་ཡིན་ན་ཡང་ཁོ་རང་ཚོ་རྒྱག་གི་འདུག་ད་བྱུ་རུ་ཟེར་ཡ་འདྲ་བོ་དང་གཡུ་ཟེར་ཡ་འདྲ་བོ་དང་། དེ་འདྲ་གི་ཚོང་བརྒྱབ་ནས་གང་ལྟར་ད་ཁོ་རང་ཚོ་གི་ཅིག་འཚོ་ཐབས་དེ་ཤུགས་ཆེ་ཤོས་དེ་ཚོང་ལ་བརྟེན་བསྡད་མཁན་དེ་འདྲ་ཅིག་རེད་ཤག་ད་བར་དུ་ཅིག་ལ་ཁོ་རང་ཚོ་ནང་མ་འཆམ་པ་ཅིག་ཡིན་སྐོར་ཅིག་ཕར་རྒྱ་གར་ལ་དེ་ནས་གནས་སྤོར་བ། རྒྱ་གར་གི་ཡ་ད་ཅིག་མ་ན་ལི་གི་ཕྱོགས་ཟེར་གོ་ར། འོ་དེ་བ་ལ་གནས་སྤོར་ནས་མི་གུམ་ཁ་ཤས་ཅིག་དེ་བ་ལ་གནས་བྱས་པ་ནས་དེ་འདྲ་ཡིན། ཁོ་རང་ཚོ་ད་ནང་ནས་དེ་ཚོ་རྙོག་དྲ་འདྲ་བོ་བྱུང་དེ་འདྲའི་ལོ་རྒྱུས་ར་ཅིག་འདུག་འོ་དེ་ཅིག་དེ་ད་གང་ལྟར་ཁོ་རང་ཚོ་གི་ད་མི་གུམ་གི་འཚོ་བ་ཟེར་ཡ་དེ་ད་ཚོང་ལས་ལ་བརྟེན་ཏེ་བཞག་ཁ་སང་དེ་རིང་གི་ད་ཅིག་རྩོད་གཞི་འདྲ་བོ་བྱས་པ་ཡིན་ན་ཁོ་རང་ཚོ་ཆ་ཚང་ཚོང་ལས་ལ་བརྟེན་ནས་དེ་ནས་འཚོ་བ་སྐྱེལ་གི་ཡོད་པ་དེ་འདྲ་ཅིག་རེད་བཞག་ཟེར་ཡ་དེ་ཡིན། དེ་ནས་ད་མི་གུམ་གི་དེ་ནས་ད་ཆོས་ཀྱི་ཆ་ལུགས་ཟེར་དགོས་རེད་བ། ད་བུ་དེ་ཚོ་གི་ཕྱུ་པ་གོན་གི་རེད། ང་རང་ཚོ་ཕྱུ་པ་གོན་སྟངས་ད་ད་ག་རང་རེད། ཕྱུ་པ་རང་གོན་གི་རེད། ད་སྐྱེ་དམན་དེ་ཚོ་གི་དེ་ནས་ག་རེ་ཟེར་དགོས་རེད་ད། གོན་སྟངས་དེ་ཡང་ང་རང་ཚོ་དང་མ་འདྲ་བ་དེ་ཟིན་འདུག་ད་འབྲུག་པ་དང་འདི་གཅིག་ཡོད་བ། འདི་འབར་མ་གི་གཅིག་གོན་གི་འདུག་བ། འོ་དེ་འདྲ་བོ་གཅིག་གོན་གི་རེད། ཁོ་རང་ཚོ་སྨད་དེ་ལ་ད་ང་རང་ཚོ་སྨད་གཡོགས་ཟེར་དགོས་མ་རེད། ད་སྨད་གོས་ཟེར་དགོས་རེད། སྨད་གཡོགས་ཟེར་དགོས་རེད། འོ་ད་ནེ་པ་ལི་དང་རྒྱ་གར་ན་ལུང་གི་ནས་གཅིག་ཟེར་གི་འདུག་འོ་དེ་གོན་གི་འདུག་ཤུགས་ཆེ་ཤོས་ཁོ་རང་ཚོ་དེ་འདྲས་ཅིག་སྨད་ལ་དེ་འདྲས་ཅིག་དཀྲིས། དེའི་སྒང་ལ་ཡང་ཕྱུ་པ་ང་རང་ཚོ་ཅིག་བོད་གི་ཅིག་ད་ཅིག་སྟོད་ཐུང་བོད་གི་བཟོ་ལྟ་ཅིག་ནས་བཟོ་ཡོད་པ། འོ་དེ་འདྲས་ཅིག་གོན་མཁན་དེ་འདྲ་གི་མི་རིགས་ཅིག་རེད་ཤག་ད་པར་དེ་ངས་དེ་རིང་རག་མ་སོང་། འོ་དེ་ཅིག་དེ་དེ་ནས་ད་ཁོ་རང་ཚོ་གི་དེ་ང་ངོ་མ་འདི་སྐད་ཆ་དྲིས་ནས་ཁོ་རང་ཚོ་གི་དེ་སྐེ་རགས་འདྲ་བོ་དང་ད་དེ་འདྲ་ཅིག་ཁོ་རང་ཚོ་སྐྱེ་དམན་དེ་ཚོ་གོན་ཡོང་དུས་དེ་ཁ་ཤས་ཁ་ཤས་ཅིག་ཡོད་དེ། ད་ངས་དེ་དྲན་པ་བརྗེད་ནས་ད་ལྟ་བཤད་ཡ་ཅང་མི་འདུག་རྣམ་པ་ལྷན་རྒྱས་ལ། འོ་དེ་བྱས་པ་ན་ད་གང་ལྟར་ཁོ་རང་ཚོ་གི་ད་ཅིག་ད་གོན་པ་གི་ཕྱོགས་ནས་ཡིན་ན་འགྲིག་གི་རེད། དེ་ནས་ད་མི་རིགས་ཀྱི་ཕྱོགས་ནས་ཡིན་ན་འགྲིག་གི་རེད། རིག་གཞུང་དང་དེ་ནས་སྐད་ཡི་གེ་ཕྱོགས་གང་ཅིའི་ཐད་ནས་ཡིན་ན་ཁོ་རང་ཚོ་ད་དངོས་གནས་དྲང་གནས་ང་རང་ཚོ་ད་བོད་པ་ཟེར་ན་འགྲིག་གི་རེད། ད་ཧི་མ་ལ་ཡ་ཟེར་ན་འགྲིག་གི། གཙང་མ་གཙང་རྐྱང་རེད་ཤག་ཟེར། འོ་དེ་དེ་རེད། དེ་ནས་ད་ད་དུང་ཡིན་ན་ཁོ་རང་ཚོ་གི་ད་ག་རེ་ཟེར་བ་ནེ་པ་ལི་གི་ད་འོག་ལ་བཅུག་ནས་ད་དུས་རབས་18་ཀྱི་སྐབས་ནས་དེ་ནས་གོར་ཁ་རྒྱལ་པོ་གི་དེ་ནས་ད་ཡ་རྩེ་རྒྱལ་པོ་དེ་ཕར་འོག་ལ་བཅུག་པ་རེད། འོག་ལ་བཅུག་པ་ནས་བཟུང་ཁོ་རང་ཚོ་ད་གོར་ཁ་འོག་ལ་ཕར་ཤོར། ད་གང་ལྟར་དེ་ནས་ག་ལེ་ག་ལེ་ད་ནེ་པ་ལི་གི་མི་རིགས་དེ་ཆགས། འོ་ནེ་པ་ལི་གི་མི་རིགས་ཟེར་ན་ནེ་པ་ལི་གི་ཁོངས་ལ་ཕར་ད་རྒྱལ་ཁོངས་ལ་ཕར་ཚུད། དེ་ནས་བཟུང་ནས་ད་ཁོ་རང་ཚོ་གི་ད་ནེ་པ་ལི་ཟེར་ཡ་དེ་གི་ཡི་གེ་སྦྱང་ཡ་དང་ནེ་པ་ལི་གི་སྐད་བཤད་ཡ་ལ་སོགས་པ་ད་ནི་འགོ་ཚུགས་ནས་འགྲོ་གི་ཡོད་པ་དེ་འདྲ་ཅིག་རེད་ཟེར། ད་ཁ་སང་དེ་རིང་ཡིན་དུས་ཙམ་པ་ལ་ད་ཁོ་རང་ཚོ་གི་ད་སློབ་གྲྭ་ཆུང་བ་ནས་སློབ་གྲྭ་འབྲིང་ང་སློབ་གྲྭ་ཆེ་ཡ་དེ་འགྲོ་དུས་ད་ནེ་པ་ལི་སློབ་གྲྭ་འགྲོ་དགོས་ཀྱི་རེད་བ། དེ་འགྲོ་དུས་དེ་སློབ་ཚན་གྱི་ནང་ལོགས་ན་ཁོ་རང་ཚོ་གི་སྐད་དེ་ཡོད་མ་རེད། མེད་དུས་ད་ནེ་པ་ལི་སྐད་དང་དབྱིན་ཇི་དང་བ་དེ་ཚོ་སྦྱང་དགོས་ར། དེ་བྱས་ཏེ་ད་དེང་སང་གི་ང་རང་ཚོ་གཞོན་སྐྱེས་མང་པོ་ཅིག་ཡིན་ན། ད་ནེ་པ་ལི་གི་ཅིག་ཤན་ཞེ་པོ་ཅིག་ཐེབས་ཡོད་མཁན། ཤན་ཞུགས་ཡོད་མཁན། འོ་དེ་འདྲ་ཡང་མང་པོ་མཐོང་གི་འདུག་ད་གཞོན་སྐྱེས་གསར་པ་ན་གཞོན། ད་ཁོ་རང་ཚོ་ལ་ཡ་ཅིག་སྐད་ཆ་བཤད་པ་ན་ཁོ་རང་ཚོ་གི་ད་ཁོ་རང་ཚོ་ནེ་པ་ལི་རང་ཡིན། ད་མུ་གུམ་ཟེར་ཡ་དེ་ནེ་པ་ལི་རང་ནི་རང་གི་ན་ངོ་མ་ནི་ནེ་པ་ལི་གི་ཁོངས་གཏོགས་ཡིན་ན་དེང་སང་ཡང་ནེ་པ་ལི་ཁོངས་སུ་གཏོགས་པ་ཡིན་ཟེར་ནས། ད་ཁོ་རང་ཚོ་ནེ་པ་ལི་རང་ཡིན་བསམ་བསམ་ཅིག་གི་སྒང་ནས། དེ་ནས་སྐད་ཆ་བཤད་བསྡད་མཁན་དེ་འདྲ་ཡང་མང་པོ་ཅིག་འདུག་ད་ཡིན་ན་ཡང་ད་ལོ་རྒྱུས་སྒང་ནས་མར་དེད་ཡོང་དུས་ཙམ་པ་ལ་ད་ང་རང་ཚོ་ད་འདི་ཡིན་པ་ག་རེ་ཟེར་དགོས་རེད། ད་ཧི་མ་ལ་གི་མི་རིགས་ཡིན་པ་གསལ་པོ་རེད་ཟེར། འོ་དེ་གཅིག་བྱས། ད་དར་ཀུབ་བསྡད་ས་དེ་གནའ་ངོ་མ་ཁོ་རང་ཚོ་གཞིས་ཆགས་ས་དེ་མིན་ཟེར་ནས་ཁོང་ཚོ་ཟེར་གི་འདུག་གནའ་ངོ་མ་ད་ཁོང་ཚོ་མུ་གུམ་པ་ཟེར་ཡ་གི་དེ་ས་ཆ་གི་ལྟེ་བ་དེ་ལ། ད་གནས་ས་དེ་ཟེར་གོ་ར་བསྡད་ས་ཐེངས་མ་གསུམ་ལ་བརྗེ་བོ་བརྒྱབ་པ་ཡིན་ཟེར། གནའ་ངོ་མ་ཁོ་རང་ཚོ་ད་ཀོག་པོ་ཟེར་ཡ་ཅིག་ཡོད། ཁོང་ཚོ་ད་ད་ལྟ་གི་བསྡད་ས་དེ་ནས་ཡར་ཅིག་འགྲོ་ན་ཀོག་པོ་ཟེར་ཡ་ཅིག་ཡོད། དེ་ནས་ཁོ་རང་ཚོ་གཞིས་ཆགས་ནས་གནའ་ངོ་མ་ད་ག་རང་ལ་ཡོད་རེད་ཟེར། དེའི་རྗེས་དེ་ལ་ད་ནེ་པ་ལི་གི་བོད་སྐད་ནི་ཁོ་རང་ཚོ་ཁྱི་ཧེ་ན་ཅིག་ཟེར་གི་རེད། ཁོ་རང་ཚོ་ཁྱི་ཧེ་ཟེར་གི་རེད། ད་ནེ་པ་ལི་སྐད་ལ་ང་རང་ཚོ་ཤི་མོན་ཙེ་ཟེར་གི། ཤི་མོན་ཙེ་ཟེར་ཡ། འོ་དེ་ལ་ཁོང་ཚོ་གནས་སྤོར་འདུག་དེ་གནས་སྤོར་གནས་ཐེངས་གསུམ་པ་ལ་ཡང་ཁོ་རང་ཚོ་ཡང་གནས་སྤོར་ནས་ད་དར་ཀུབ་ཀྱི་ང་རང་ཚོ་མུ་གུམ་ཟེར་ཡ་གི་ད་ནེ་པ་ལི་གི་ན་ཀར་ན་ལི་ཟེར་གོ་ནོ་དེ་ལ་ད་ཆོལ་གསུམ་ཅིག་ཆི་ཟེར་གོ་ནོ་ཆོལ་གསུམ་འདུས་པའི་དེ་ནས་ཁོ་རང་ཚོ་གི་ད་མདོ་ཟེར་གོ་ར། འོ་དེ་འདྲས་ཅིག་ལ་དེ་ནས་གནས་ཆགས་པ་ད་ལྟ་མུ་གུམ་ཟེར་གོ་ནོ་ས་ཆ་དེ་གཞིས་ཆགས་པ་རེད་ཟེར། ད་ཁོ་རང་ཚོ་གི་ད་ཆགས་ས་དེ་དེ་ནས་ཁོ་རང་ཚོ་གནས་གཞི་དེ་གནའ་ངོ་མ་ནས་ད་ལྟ་བར་དུ་ཐེངས་མ་གསུམ་ལ་ནས་བརྗེ་པོ་བརྒྱབ་ཡོད་རེད་ཟེར་དེ་འདྲས་ཅིག་འདུག་དེ་ནས། ད་ཁོ་རང་ཚོ་དུས་རབས་11པའི་སྐབས་ཐོག་རེད། དུས་རབས་11པའི་སྐབས་ཐོག་དེ་ལ་ད་ང་རང་ཚོ་མངའ་རིས་ཆོས་རྒྱལ་གྱི་དེ་མངའ་རིས་གྲགས་པ་ལྡེ་ཟེར་ཡ་དེ་རེད། གྲགས་པ་ལྡེ་ཟེར་ཡ་དེ་གི་དུས་རབས་11པའི་སྐབས་ཐོག་དེ་ལ་དེ་ནས་ཡ་རྩེ་དེ་དབང་བསྒྱུར་ནས་ཡ་རྩེ་གི་རྒྱལ་པོ་ཆགས་ཡོང་དུས། དེ་ནས་ག་ལེ་ག་ལེ་ད་ཡ་རྩེ་དེ་འབྲི་གུང་པའི་ཆོས་བརྒྱུད་ཟེར་གོ་ན་འབྲི་གུང་པའི་འབྲི་གུང་སྐྱོབ་པ་རིན་པོ་ཆེ་གི་དེ་ནས་སྐྱོབ་པ་རིན་པོ་ཆེ་དེ་ཞལ་བཞུགས་ཡོད་ཡ་མེད་ཡ་དེ་གསལ་པོ་ཅིག་མི་འདུག་དེ་ནས་སྐྱོབ་པ་རིན་པོ་ཆེ་གི་དེ་ནས་སློབ་མ་དེ་འདྲ་འདུག་དེ་ཚོ་ཚང་མ་དེ་ནས། དེ་དང་དེ་ནས་ཡ་རྩེ་གྲགས་པ་ལྡེ་ཁོ་རང་ཚོ་ཡར་མར་དེ་ནས་འབྲེལ་བ་འདྲ་ཆགས། འོ་དེ་བྱས་ནས་ནི་ག་ལེ་ག་ལེ་ནི་དེ་གི་ད་མུ་གུམ་དང་དེ་ཚོ་ཚང་མ་ཡང་འབྲི་གུང་བཀའ་བརྒྱུད་དེ་སོ། འོ་དེ་བྱས་ནས་གང་ལྟར་ད་མངའ་བདག་གྲགས་པ་ལྡེ་ཟེར་ཡ་དེ་གི་དུས་རབས་11པའི་སྐབས་དེ་ནས་བཟུང་ནས་ད་ཁོ་རང་ཚོ་ད་མངའ་རིས་ཆོས་རྒྱལ་གྱི་པ་ད་འོག་ལ་དེ་པ་ཚུད་པ་རེད་ཟེར། དེ་གི་དབང་བསྒྱུར་བ་རེད་ཟེར་གི་འདུག་དེ་བྱས་ཏེ་ད་ང་རང་ཚོ་ད་ཀླུ་མེས་ཚོ་གསུམ་ཟེར་ཡ་དང་དེ་ནས་འོམ་ལ་འཛུམ་ལ་ཟེར་ཡ་དང་དེ་ནས་སྟོད་ཕྱོགས་གྲུ་བཞི་ཟེར་ཡ་དང་དེ་ནས་གློ་སྟོད་སྨད་གཉིས། འོ་དེ་ཆ་ཚང་དེ་དེ་ནས་ད་ཡ་རྩེ་རྒྱལ་པོ་འདི་གིས་དབང་བསྒྱུར་བྱས་པ་རེད་ཟེར། ད་ཡ་རྩེ་རྒྱལ་པོ་འདི་ཙམ་པ་ལ་སྐབས་ཐོག་དེ་ལ་ང་རང་ཚོ་ད་མངའ་རིས་ཆོས་རྒྱལ་གྱི་གདུང་རྒྱུད་རང་རེད། ད་རྗེས་མ་རྗེས་མ་ག་ལེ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 ་ཁོ་རང་ཚོ་ག་རེ་ཟེར་བ་རེད། མངའ་རིས་ཆོས་རྒྱལ་གྱི་གདུང་རྒྱུད་དེ་ཆད་ནས་དེ་གཞུག་དེ་ལ་དེ་བློན་པོ་གཅིག་གིས་དབང་བཟུང་། བློན་པོ་དེ་ཁོ་ཡིན་པ་དེ་རྒྱ་གར་རིགས་འདྲ་བོ་ཅིག་རེད་ཤག་འོ་དེ་གིས་བཟུང་། དེ་གིས་ཡིན་ན་ཡང་ཁོ་རང་ཚོ་ཁོ་ནང་པ་འདྲ་བོ་ཅིག་དེ་ཅིག་ནང་པ་ལ་ཤུགས་རྒྱབ་ཁོ་ཅིག་དེ་ཅིག་ནས་མར་ཡོང་འདུག་ཨ་ནི་ག་ལེ་ག་ལེ་ད་ཁོ་རང་ཚོ་མི་ཐོག་ཁ་ཤས་ཅིག་གི་རྗེས་ལ་དེ་ནས་ཧིན་དུ་ཆགས། དེ་ནས་ཧིན་དུ་གི་ལྷ་དབང་ཕྱུག་དང་ཨུ་མ་ཟེར་ཡ་དེ་ཚོ་ལ་སྐྱབས་སུ་སོང་། འོ་འདུག་སེ་བྱས་ནས་ཨ་ནི་དུས་རབས་18པའི་སྐབས་ཐོག་དང་གོར་ཁ་རྒྱལ་པོ་དབང་འཛིན་པའི་སྐབས་ཐོག་དེ་ལ་ད་ཧ་ལམ་ད་ཡ་རྩེ་རྒྱལ་པོ་ཁོ་རང་གི་ཆོས་ལུགས་དེ་དེ་ནས་ད་ཧིན་དུ་འདྲ་བོ་ཆགས། དེ་ནས་བོད་ཀྱི་དེ་ནས་ང་རང་ཚོ་ག་རེ་ཟེར་བ་རེད། བླ་མ་དེ་ཚོ་དང་དེ་ནས་འབྲེལ་བ་འདྲ་བོ་དེ་ཚོ་ཆད་ཟེར་བ་ར། ད་ཆོས་ལུགས་དང་མ་འདྲ་རེད། འབྲེལ་བ་རང་བཞིན་གྱིས་ཆད་འགྲོ་གི་རེད་བ། འོ་དེ་བྱས་ནས་ཨ་ནི་ཁོ་རང་ཚོ་དེ་ཚོ་ཅིག་ད་ཁོ་རང་ཚོ་ཆ་ཚང་ད་མ་རེད། ཡ་རྩེ་རྒྱལ་པོ་ཁོ་རང་རེད་བ། ཁོ་རང་དེ་ཧིན་དུ་དེ་ཆགས་དུས་ཙམ་པ་ལ་ཁོ་རང་མངའ་འོག་གི་ད་ཁོ་རང་གི་ཤུགས་རྐྱེན་ལ་བརྟེན་ནས་ཁོ་རང་གི་མངའ་འོག་ནས་ཐག་ཉེ་ས་གི་དེ་ནས་འཛུམ་ལ་ཟེར་ཡ་ཅིག་མུ་གུམ་ནས་མར་འོང་ན་འཛུམ་ལ་རེད། འཛུམ་ལ་ཟེར་ཡ་གི་ས་ཆ་དེ་ན་གནའ་ངོ་མ་ནང་པ་མང་པོ་ཡོད་ར། ད་གཞུག་གུ་དེ་ལ་ག་ལེ་ག་ལེ་ས་ཆ་དེ་ལ་ད་རྒྱལ་པོ་ཁོ་རང་གི་གནས་ས་གི་ཡུལ་ཡིན་དེ་ལ་གནས་པའི་དེ་ནས་མི་མང་པོ་ཅིག་དེ་ནས་ཧིན་དུ་ཆགས། དེ་ནས་དེའི་བར་དུ་དེ་ལ་རྒྱ་གར་དང་དེ་ནས་མི་ཅིག་གནས་སྤོར་འདྲ་བོ་ཅིག་རྒྱ་གར་མི་རིགས་དེ། འོ་དེ་འདྲ་བྱས་ནས་ད་རྒྱལ་པོ་དེ་དེ་ནས་གོར་ཁ་རྒྱལ་པོ་འོག་ལ་བཅུག་རྒྱུ་དེ་འདྲ་ཅིག་རེད་ཤག་དེ་བྱས་དུས་ད་ གང་ལྟར་ཁོ་རང་ཚོ་ད་གཞུག་གུ་དེ་ལ་ད་མངའ་རིས་ཆོས་རྒྱལ་གོ་ལ་དབང་བསྒྱུར་ནས་དེ་ནས་ད་ཆོས་བརྒྱུད་དེ་ཚོ་དཔེ་མི་སྲིད་པའི་དེ་ནས་ཡག་པོ་དར། འོ་དུས་སུ་རིམ་པ་རིམ་པ་བཞིན་དུ་མར་ཡོང་། དེ་ནས་ད་གོར་ཁ་རྒྱལ་པོ་འོག་ལ་ཅིག་བཅུག་ཚར་བའི་གཞུག་གུ་དེ་ལ་དེ་ནས་ཡང་ཁོ་རང་ཚོ་གི་ད་གནའ་སྔོན་མ་གི་ད་བོན་པོ་གི་རིག་གཞུང་གནའ་སྔོན་མ་ནས་ཉམས་ཚར་བ། སོ་སོ་ལ་དེ་ནས་ངོ་མ་དེའི་བར་རུ་ལ་ཡོད་པའི་ནི་ནང་པ་སངས་རྒྱས་ཀྱི་ད་ཅིག་བཀའ་བརྒྱུད་ཀྱི་བསྟན་པ་འདྲ་བོ་དང་རྙིང་མ་གི་བསྟན་པ་ཟེར་བ་ར་ད་དེ་ཚོ་ཆ་ཚང་རིམ་པ་བཞིན་དུ་ག་ལེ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 ་མར་ནུབ། འོ་དུས་བྱས་ནས་ནི་ད་གོར་ཁ་རྒྱལ་པོ་གི་དབང་སྒྱུར་འོག་ནས་ཁོ་རང་ཚོ་ཅིག་ད་དུས་ཚོད་དང་གཉའ་གནོན་དང་དེ་འདྲ་མང་པོ་བྱུང་བའི་ལོ་རྒྱུས་ཡོད་རེད། ཁོ་རང་ཚོ་དེབ་ཅིག་ཡང་ཡོད་རེད། ད་དེབ་དེའི་ནང་ལོགས་ན་ཁོ་རང་ཚོ་ད་ལོ་རྒྱུས་ཟེར་ན་ག་རེ་ཟེར་བ་རེད། ད་ལོ་རྒྱུས་འདྲ་བོ་ཅིག་ཡོད་རེད། ཡིན་ན་དེའི་ནང་ལོགས་ལ་ད་ང་རང་ཚོ་ཅིག་ཆོས་ཀྱི་སྐོར་ནས་ད་མང་པོ་ཅིག་ཡོད་རེད། མ་གཞི་ཡང་ཅིག་ང་ཚོ་མི་གི་ཅིག་ང་རང་ཚོ་འགྲོ་བ་མི་གི་ཅིག་ལོ་རྒྱུས་ཅིག་ཡོད་རེད་བ། ད་སྲིད་དོན་དང་འབྲེལ་བའི་ལོ་རྒྱུས་ཟེར་དེ་འདྲའི་དཔེ་ཁོ་རང་ཚོ་དེ་དེབ་དེ་ནང་ལ་ཞེ་དྲག་མི་འདུག་ད་ཆོས་ཕྱོགས་དང་འབྲེལ་བའི་དེ་ནས་ད་བླ་མའི་རྣམ་ཐར་དང་ད་ཁོ་དེའི་ཞར་དང་ཞོར་གྱི་ཁོ་རང་ཚོ་ད་ལུང་པ་གི་ཅིག་ག་རེ་ཟེར་བ་རེད། དེ་ནས་ཆང་ས་རྒྱག་སྟངས་ལ་སོགས་པ་དང་ད་དེ་འདྲའི་གི་ལུགས་སྲོལ་མང་པོ་ཅིག་ཡོད་མཁན་དེབ་འདྲ་བོ་ཅིག་ཡོད་རེད་ཞེས། འོ་འདུག་སེ་ཡིན། ད་དེ་རིང་ད་དུས་ཚོད་ཀྱི་དབང་གིས་དེ་ནས་དེ་ལྟ་བུ་ཅིག་འོ་བྱས་ན་དེ་ནི་དགའ་ས་རེད། ད་དེ་རིང་29་རེད། དངོས་གནས་བྱས་ན་ད་29་ལ་དེ་ཙམ་མ་ཁོམ་པ་འདྲ་བོ་ཟེར་བ་རེད། ཅིག་ཡར་མར་ཅིག་འགྲོ་དགོས་ནི་དོན་དག་ཆེ་ང་ཆུང་ང་ཅིག་སླེབས་ཀྱི་འདུག་ནི་དེ་འདྲ་ཅིག་རེད་ཤག་ཡིན་ན་ཡང་ད་དེ་རིང་ཅིག་ད་རྣམ་པ་ལྷན་རྒྱས་ལ་ཡང་དུས་ཚོད་དེ་བར་སྟོང་འདྲ་བཞག་བཞག་ན་ཡག་པོ་མི་འདུག་བསམ་ནས། དེ་ནས་ད་མི་དགོན་པ་གི་དེ་འདྲའི་ལོ་རྒྱུས་ཟེར་དགོས་ན་མི་དགོན་པ་གི་ངོ་སྤྲོད་ཚིག་མ་རྣམ་པ་ལྷན་རྒྱས་ལ་ཞིག་ཞུས་ཡོད། འོ་ལགས་སོ། དེ་ནས་བོད་རྒྱལ་ལོ།